བལ་བཟང་ཆོག་འགྲོ་སོང་ན་ད་ཁོ་ངོ་མི་ཅི་ད་གོ་ཧུ་ར་ཁྲེ་ཉོང་ཉོང་ད་ལིར་ད་ང་ངོ་མི་ཚེ་དེ་རྫོང་ཡོང་། ཧ་ནི་ཆུ་ལོང་མྱོང་རིག་སྐྲ་ནི་ཆུ་བཀྲུ་མྱོང་རིག་འོ་ཡ། མ་ཆེན་ནི་ཆུ་བཙལ་མྱོང་རིག་འོ་ཡ། གྲོང་ཤུགས་ནི་ཆུ་བཙལ་མྱོང་རིག་མཛེས་བཟོ་བཙལ་བཟོ་གདོང་ད་དེ་སོང་། འོ་དེ་ཧིན་ཆུ་བཙལ་མྱོང་ད་ཅི་ད་གོ་ཧུ་ར་ཁྲེ་ནི་ངོ་མི་ཆུ་མྱོང་ད་མི་རེད་ད། དེ་ཡིན་དུས་ད་ཆོག་རྗེས་མ་ཨོག་རྫོགས་གི། ང་དྲན་གོ་ར་འདོག་མྱོང་། གྲོ་མ་མར་གི་ཟ་མྱོང་། ཟུང་ཕོ་མི་ལ་སྒོ་མྱོང་འདུག་གི་ཕེ། ང་དྲན་མེད་མི་ར་འདོག་མྱོང་། ཆུ་ལི་ཐུག་པ་ལྷང་མྱོང་། དེ་དང་ད་ལས་རྫོ་འབུག་མྱོང་འདུག་ད་དོག་འདུག་ད་དེ་ཨེན་ཇི་རིག་བསམ་འདུག་ང་བུ་དོག་རི་རི་ཚེ་ཧྲོག་ཅི་དོག་གོ་ཧུ་ར་ཁྲེ་ནི་མྱོང་མྱོང་ད་ལི་ཡིན་མེད་གི། ཁ་རོག་རྡོ་རྒྱབ་ན་བཀག་འདྲ་མེད་ལི། ཆུ་རྒྱབ་ན་ཆག་འདྲ་མེད་ལི་མིན། ང་པད་མ་དབང་ཆེན་ལབ་དགོས་ལི་བུས་མིན། ཅུང་ཁ་གར་བུ་ལ་འཇོག་ཙོག་གི་མ་ན་ཆག་ཙི་དུས་འཇོག་འགྲོ་ལི་རིས། འབྲོང་བྲེ་སེར་བུ་ལ་གདོང་ཙོག་གི་མ་ར་མེ་ཏེ་དམར་ཚོག་ཚོག་ཁོག་གདོང་ལི་རིས། ང་པད་མ་དབང་ཆེན་མ་སོང་ས་སི་རྟ་ཅུང་ཟི་མ་འཇོག་ས་སོལ་བ། ས་མཐའ་ཨ་ལོང་ཀུར་ཀོ་སྡེ་མཐའ་ཕིང་མ་ཀུར་ཀོ་ཚ་ཚ་ལི་རིས། ང་པད་མ་དབང་ཆེན་འདྲ་ཆེ་འཇོན་དགོ་ན། ཟ་མི་ལོ་འབྲོང་རྒོད་ཀྱི་སྙག་ཤ་འདྲ་སི། གཏད་མི་ལོ་རྟ་རྒོད་ཀྱི་ཁ་རི་འདྲ་སི། ལྐོག་མི་ལོ་མཛོ་རྒོད་ཀྱི་སྣེ་ཆེ་འདྲ་སི་འོ་ལི་རིས། ཨ་ཉོ་ཆེ་ཅམ་འོ་ཡ། ད་རྗེས་མ་དོག་རྫོགས་དགོས་ལི་རིས། འོ་ཡ། ད་དོག་ཡིན། ང་ཚོ་སྤང་ག་རྫོང་ལ་རེད་ལེ། ཁྱོད་ཀྱི་བཟོ་གྲྭ་རྒྱག་གི་བཟོ་གི་ཡོད་ཨ། ད་ང་ཚོ་འདྲ་ཡི་སོ་ང་གི་ཁྱོད་ཀྱི་བཟོ་གྲྭ་རྒྱག་གི་ཡིན། ཡ་བཟོ་གྲྭ་གང་བཟོ་གྲྭ། མེ། ཨ་རི་ཆ་རྫོང་དུ། ཆུང་གདོང་དཀར། གདོང་དཀར། གདོང་དཀར་ཤང་དུ་ག་གང་གི་བཟོ་གྲྭ། དེ་ན་མ་རེད། ད་ལྟ་ང་ཚོ་གཏམ་འདི་གི་ཡོད། དེ་ཁོ་ཚོ་གི་སྲིད་གཞུང་ལ་ཕར་ཚུར་སྐད་ཆ་ཡག་པོ་རེད་སོང་ན་དེ་ང་ཡོང་གི་ཡིན་ཟེར་ལབ་ཡིན། ཆིང་ལུང་ཤང་དུ་འགྲོ་མྱོང་མེད། དེ་རྗེས་མ་ངས་བཟོ་གྲྭ་རྒྱག་ཡོང་ནི་རེད། ད་ང་པོ་འགྲོ་བཞིན་བཟོ་གྲྭ་རྒྱག་ཡོང་ནི་རེད། ཆིང་ལུང་ཤང་ནང་རེད་ཁོ། ངུ་སོ་གི་ཤང་ནང་ངུ་སོ་ནང་རེད། ཨོ་ཡ་ཅི་པོ་དེ་ཁྱོད་ནང་གོ་ས་རྒྱག་དེ་རེད། ནང་བཟོ་གྲྭ་རེད། ངོ་མ་ཡིན། དངོས་གནས་ཡིན། དངོས་གནས་ཡིན། ང་བཟོ་གྲྭ་རྒྱག་བྱེད་གི་དེ་རིང་ང་བཟོ་གྲྭ་ལྟ་ག་ཡོང་གི་ཡིན་ད་ག་དེ་ལྟ་ག་ལྟད་མོ་ལྟ་ག་ཡོང་གི་ཡིན། ཁོ་ཚོ་ཆོས་ཡག་སེ་བསྡད་དེ། ཆོས་ཡག་སེ་བསྡད་དེ། ཁྱོད་ད་ཡག་ཟེར་ན། ཡག་པོ། ཡག་པོ། ཡ་ཡ་ཡ། རེད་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 རེད། ང་ཚོ་ཡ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 ་ཞུ་མ་ད། མཐོ་སྒང་གི་ཁྱི་ཚང་མ་ལ་ཡག་པོ་ཡོད་ནི་རེད། རེད་རེད་རེད་རེད། འཛམ་བུ་གླིང་གི་ཆུང་པོ་ཟེར་ནི་དེ་ན་ཡོང་འདུག་ནི་རེད། རེད་རེད་རེད། ཨོ་ཡ། ཡག་གི། དེ་རིང་ང་ཚོ་གི་འཛམ་བུ་གླིང་གི་མི་ཚང་མ་ལ་ཆུ་མགོ་གི་ཆུ་མགོ་ནས་ཆུ་དེ་ལས་དགོས་ནི་རེད། འཐུང་གི་དགོས་ནི་རེད། ཚང་མ་འཐུང་མྱོང་ཡོད་ནི་མ་རེད། ས་ཆ་གཞན་དག་ནས་ཡར་ཁ་ཅིག་ཁ་ནས་ཡར་ཁྱེར་བསྡད་ཀྱི་འདུག་བ། ང་ཚོ་གི་མར་ལས་དགོས་རེད་ཁོ་ཚོ་ལ་གཙོ་བོ། ཨོ་ཡ། ཡོ་ཡོ་ཡོ། འགྲིག་བྱུང་འགྲིག་བྱུང་འགྲིག་བྱུང་། ཁོ་ལྟ་ངེས་ཀྱི་མ་རེད་ཨ། ད་ངའི་ཚེ་ཐུབ་ཐུབ། 欢迎来到我们美丽的水乡天门哦。ཡ། ཡག་པོ་ཕེབས་ཤོག་ཚོ་རི་ག་ད། ཚོ་རི། ས་མ་འདྲི་ཞང་ཐང་ཆེན་མོ་ལ་འདྲི་ཚ་ནི་ང་གི་ཕ་ཡུལ་ཡིན་མ་གཏོགས་བསམ་ཡག་འདྲ་མི་འདུག་ཨ། ཕྱུག་པོ་ཚོ་ཆ་ཆ་ཡ། ཨའོ་བེ་སི་ཀ། བཀྲ་ཤིས་བདེ་ལེགས། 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 བོད་ཀྱི་ཕ་ཡ་གྲོགས་ཀྱི། བོད་ཀྱི་ཕ་ཡ་གྲོགས་ཀྱི་ནོར་བུ། ད་དེ་རིང་དེ་ཡིད་དེ་ཞིང་གི་སྲོག་མཐུན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྤྱི་ཚོགས་ཀྱི་བསམ་བློ་རུ་ཆུག་ལགས་སོ་ལགས་སོ་ལགས་སོ། ཨོ་ལགས་སོ་བྲང་ལགས་སོ། ཡང་ནས་ཡང་དུ་གོང་འཕེལ་འགྲོ་ཤོག་ལགས་སོ་ལགས་སོ། བོད་མི་ས་ཡ་གྲོགས་ཀྱི་ད་ངོ་མ་ལམ་ཁའི། ལགས་སོ་ལགས་སོ་ལགས་སོ་ལགས་སོ། ལམ་གོ་ག་ད། བར་རྗེས་སུ་ལོ་རྗེས་ཡོང་རྒྱུ་མ་ད། དེ་ད་ལྟོ་རེ་ས་ཆི་དགའ་ཡིན་ནི་ད་རེ་བ་ཆེ་ཡེ་རེ་བོ་ན་དུ་དུར་སུ་ད་ད་ནོ་ནམ་ལོང་ནི་ད་ཙེ་ཁྲིད་དེ་དེ་ཁྲིད་དེ་ད་ཙེ་ཙི་བརྒྱུད་ཙེ་ཚར་དེ་ད་བུ་ཆའོ་དགོ་པོ་ད་ཤ་ད་ལྡན་ནི་ད་ད་ཕར་ཉི་མ་རེ་གཉིས་རེ་ཕར་ཉན་དོ། ད་ཆ་དགོ་ད་ཆུང་ད་དེ་མིན་དོ། ད་ཀོ་ཧ་ཅུང་ས་སི་དགོ་ད། ཀ་ཧ་ཅུང་ས་ཟོ། ཙེ་དགོ་ད། ས་ཁ་ཤི་ང་གི་ཕ་ཡི་རི་རྫོང་ནོ་ཤེས་ལེ་ད་རི་ད་ད། རེད་ད་རེད་ད། ཨོ་ཡ་རོ་ཆེ་རོ་རེད། རོ་ཆེ་གླིང་ཁ་གཏོང་ཤོག་གྲོགས་པོ་ཚོ་ད། ད་དགའ་གི་རེད་ད། ད་ས་ག་ཞེ་ད། ཨོ། ཁ་ཐོ་རྒྱན་ག་སི་ཡོད། 4700་རེད། 4700། ལགས་སོ། མ་བབས་ན་4300་ཙམ་རེད། ལགས་སོ་ལགས་སོ། རེད་རེད་རེད། 加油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 ！ ཆ་ད་ཆེན་པོའི།